བཀྲ་ཤིས་བདེ་ལེགས། ད་ད་རིང་དེ་ཨ་རིའི་ནང་གི་མངའ་སྡེ་མི་ནི་སོ་ཊ་གཙོས་པའི་གི་ཨ་རིའི་ནང་ལ་བཞུགས་ཀྱི་ཡོད་པའི་གི་བོད་རིགས་རྣམས་ལ་གསལ་བསྒྲགས་ཐུང་ཐུང་ཞུ་ཡས་ཡོད། ཚང་མ་ལོ་གསན་རོགས་གནང་། གསལ་བསྒྲགས་འདི་ག་རེ་སྐོར་ལ་ཡིན་ཞུས་པར་བྱས་ན། ལས་ཀའི་གི་ས་མིག་སྟོང་པའི་སྐོར་ལ་ཡིན། ད་དེ་ལས་ཀའི་གི་ས་མིག་སྟོང་པ་དེ་ག་བ་ལ་འདུག་ཞུས་པར་བྱས་ན། ད་ལྟ་ཨ་རིའི་ནང་གི་མངའ་སྡེ་མི་ནི་སོ་ཊ་ལ་གཞུང་གི་ཊེ་རན་སི་པོར་ཊེ་ཤན་གྱི་ལའིན་མེ་ཊོ་ཊེ་རན་སིཊ་ནས་གནང་གི་འདུག་ཞུ་ཡ་ཡིན། དེ་འདྲའི་གི་ལས་ཀའི་ས་མིག་སྟོང་པ་མང་པོ། ཨ་ནི་ལས་ཀ་འདི་ཚོའི་གླ་ཕོགས་ཡིན་ན་རེད། མཐུན་རྐྱེན། ད་ག་ནང་བཞིན་གྱི་རྒན་ཡོལ་དེ་འདྲའི་དཔེ་མི་སྲིད་ཡག་པོ་ཡོད་རྒྱུ་འདི་མེ་ཊོ་ཊེ་རན་སིཊ་གིས་ད་རིང་བོད་པའི་ཆེད་དུ་ལ། བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་སེན་པོལ་ལ་ད་རིང་སྤྱི་ཟླ་9་པའི་ཚེས་14་རེས་གཟའ་སྤེན་པ་ཉིན་མོ་ཆུ་ཚོད་12་ནས་2་པ་བར་དུ་ལ། མེ་ཊོ་ཊེ་རན་སིཊ་གི་HRགི་ཊིམ་གང་ཚང་ཕ་གིར་བཅར་བྱས་ནས་བོད་པའི་ཆེད་དུ་ལ་ཨ་ནི་གོ་སྐབས་ཅིག་བསྐྲུན་བྱས་རོགས་པ་གནང་ག་ཕེབས་ཀྱི་འདུག་ད་འདི་འདྲའི་མེ་ཊོ་ཊེ་རན་སིཊ་གི་བོད་པའི་ཆེད་དུ་ལ་ཁོ་རང་ཚོ་འདུག་ཕེབས་ཀྱི་ཡོད་དུས་ག་ནི་ཨ་ནི་ད་རིང་འདི་གོ་སྐབས་དེ་ཟིན་བྱས་ནས་བོད་པ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ད་འདི་འདྲའི་ས་མིག་སྟོང་པ་མང་པོ་ཅིག་ཡོད་རེད་དེ། ད་འདི་བི་ཌི་ཡོ་འདི་ནང་ལ་ཚང་མ་ཞུ་ཐུབ་ཀྱི་མི་འདུག་སྟེ། ཡིན་ན་ད་དཔེར་ན་མེ་ཁེ་ནིག་སི་གི་ཨེ་པི་རེན་ཊི་སི་ཤིབ་པོ་རོ་གྷ་རམ་དཔེ་མི་སྲིད་ཀྱི་གོ་སྐབས་ཡག་པོ་རེད། དེ་མེ་ཁེ་ནིག་སི་ཆགས་ཡོད་རེད། ཨ་ནི་དེ་མེ་ཁེ་ནིག་སི་གི་སློབ་སྦྱོང་འདི་ཚོ་གི་ཁོ་རང་མེ་ཊོ་ཊེ་རན་སིཊ་གིས་བསླབ་གནང་གི་རེད། ཨ་ནི་དེ་སློབ་སྦྱོང་སྦྱང་གི་སྦྱང་གི་ལ་ཕྱག་ལས་ཀྱི་གནང་ཡ་ཡོད་པ་བྱས་མེ་ཁེ་ནིག་སི་མཉམ་དུ་ལ། ད་གང་ལྟར་སློབ་གྲྭ་ཐོན་པ་དང་པཱ་སི་ཆོད་པར་བྱས་ན་ཨ་ནི་ལག་འཁྱེར་འདི་ཚོ་ཡོད་པ་བྱས་ལས་ཀ་འདི་ཚོ་གི་ག་ལ་གང་འཚམ་གཏན་འཁེལ་བསྡད་པ་བྱས་དེ་འདྲའི་གོ་སྐབས་བཟང་པོ་བྱས་འདུག་དེ་མིན་པའི་གི་ཡང་Community Service Officers བྱས་བྱས་ནས་ད་ཉེན་རྟོག་པ་ཟེར་བ་ར་པུ་ལིས་ཆགས་ཡས་ལ་པོ་རོ་གྷ་རམ་ཅིག་འདུག་ད་དེ་པུ་ལིས་ཆགས་ཡས་ཀྱི་ཆེད་དུ་སློབ་ཡོན་རོགས་རམ་འདི་ཚོ་ཡོད་པ། ཨ་ནི་ད་ག་ནང་བཞིན་པུ་ལིས་མཉམ་དུ་ལ་ཕྱག་ལས་ཀྱི་གནང་ཡས་ཡོད་པ། ཨ་ནི་འདི་པོ་རོ་གྷ་རམ་འདི་ཚར་བར་བྱས་ན་ཕྱག་ལས་འདི་ཚོ་གི་ག་ལ་གང་འཚམ་གཏན་འཁེལ་བ། ཡིག་རྒྱུགས་འདི་ཚོ་འཕྲོད་པར་བྱས་ན་ཕྱག་ལས་འདི་ཚོ་གི་གཏན་འཁེལ་བ་བྱས། དེའི་གནང་བའི་སྐབས་ལ་བེ་ནེ་ཕིཊ་འདི་ཚོ་གི་ཡོད་པ་བྱས། དེ་འདྲའི་གི་གོ་སྐབས་འདི་ཚོ་གི་ད་རིང་འདུག་སེ་བྱས་ཁོ་རང་ཚོ་ཁྱབ་བསྒྲགས་གནང་གི་འདུག་ད་དེ་བཞིན་གྱི་ས་མིག་སྟོང་པ། Train དང་Bus Operator གི་པོ་ཟི་ཤན། དེ་མིན་པའི་གི་ས་མིག་སྟོང་པ་ད་དུང་མང་པོ་ཡོད་རྒྱུ་གི་ཁྱབ་བསྒྲགས་གནང་ག་ལ་མེ་ཊོ་ཊེ་རན་སིཊ་ཕེབས་ཀྱི་ཡོད་དུས་ཀ་ནི་བོད་རིགས་གང་མང་མང་ཅིག་ཕེབས་རོགས་གནང་ཞུ་ཡ་ཡིན། དེ་འདྲའི་གི་ས་མིག་སྟོང་པ་མང་པོ་དེ་གི་ཨ་ནི་ལིང་ཀི་དེ་ཝེབ་སའིཊ་དེ་བ་དེ་ལ་བཞག་གི་ཡིན། རྣམ་པ་ལྷན་རྒྱས་གཟིགས་རོགས་གནང་། ད་གང་ལྟར་སྤྱི་ཟླ་9་པའི་ཚེས་14་རེས་གཟའ་སྤེན་པ་ཉིན་མོ་ཆུ་ཚོད་12་ནས་2་པ་བར་དུ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་རྙིང་པ་སེན་པོལ་ལ་བོད་མི་གང་མང་མང་ཞིག་ཕེབས་རོགས་གནང་ཞུ་ཡ་ཡིན། མེ་ཊོ་ཊེ་རན་སིཊ་ངོས་ནས་ཨ་ནི་གསོལ་ཇ་དང་ཞལ་ལག་སྟབས་བདེ་བཅས་གོ་སྒྲིག་ཞུས་བཞག་ད་བོད་པ་ཕྱག་ལས་ལ་མཉམ་ཞུགས་གནང་མཁན་དེ་ཚོ་ད་ཨ་ཅང་ཅང་རེད་བ། ཡང་སྤྱི་བཏང་གི་དྲི་བ་དྲིས་ལན་དེ་འདྲའི་ཙམ་གནང་ཡ་ཡིན་ན་གི་ཨ་ནི་རྣམ་པ་ལྷན་རྒྱས་ཕེབས་རོགས་གནང་ཞུ་ཡ་ཡིན། ད་བོད་རིགས་ཨ་ནི་ཕྱག་ལས་ལ་མཉམ་ཞུགས་གནང་མཁན་དེ་ཚོ་ད་ཕེབས་ཡས་ད་ཨ་ཅང་ཅང་། ད་དེ་མིན་པའི་གི་དྲི་བ་དྲིས་ལན་གནང་ཡས་དེ་འདྲ་ཡིན་ན་གི་གནང་ག་ཕེབས་རོགས་གནང་། ཨ་ནི་གང་ཡིན་ཟེར་ན་ད་དེ་མེ་ཊོ་ཊེ་རན་སིཊ་གི་ད་རིང་བོད་པའི་ཆེད་དུ་ལ་ཆེད་མངགས་ཕེབས་ཀྱི་ཡོད་དུས་ཀ་ནི་ཨ་ནི་བོད་མི་གང་མང་མང་གིས་ཨ་ནི་སཔོར་ཊི་གནང་ག་ལ་པར་ཊི་སི་པེ་ཊི་གནང་རོགས་གནང་ཞུ་ཡ་ཡིན། ཨི་ཝེན་ཊི་འདི་ལ་ཐུགས་རྗེ་ཆེ་གནང་།